ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་དུ་ཕྱི་ལོ་2020་ལོའི་ཨ་རིའི་སྲིད་འཛིན་འོས་བསྡུ་ཆེན་མོ་གི་མཇུག་འབྲས་དེ་ལ་མཐའ་སྡོམ་ལྟ་བུ་བྱུང་ནས། མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་ཡོད་པ་དང་། བྷའི་ཌེན་གཞུང་གིས་བོད་དོན་གྱི་ཐད་ནས་ཁས་ལེན་སོགས་ག་རེ་གནང་ཡོད་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ད་བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་དོན་གཅོད་ལགས། དེ་རིང་ད་གཟའ་སྤེན་པའི་ཉིན་མོ་འདི་ལ་ཨ་རིའི་རླུང་འཕྲིན་ཁང་གི་ད་དྲ་ལམ་དང་འདི་འདྲ་བཀའ་མོལ་གནང་ཡ་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། བཀྲ་ཤིས་བདེ་ལེགས། པད་མ་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། ལགས་སོ། ད་སྐུ་ངོ་དོན་གཅོད་ལགས། ད་དེ་རིང་གཟའ་སྤེན་པའི་ཉིན་མོ་འདི་རེད། ད་ཁ་རྩང་ཁ་ཉིན་ཟླ་བ་11་པ་གི་ཚེས་པ་3་གི་ཉིན་མོ་དེ་ལ་ཨ་རི་གི་འོས་བསྡུ་གི་འོས་ཤོག་འཕེན་ཡ་ཚང་མ་མཇུག་གྲུབ་ནས། ད་དེ་རིང་གཞི་ནས་ད་སྲིད་འཛིན་གི་འོས་བསྡུ་གི་མཇུག་འབྲས་འདྲ་བོ་ད་དེ་ཙིག་ཅིག་ད་གསལ་བསྒྲགས་ཟིན་ན་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་མཐའ་སྡོམ་འདྲ་བོ་ད་རྒྱག་གི་འདུག་ད་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་པ་གི་དེ་འདྲ་གི་རྣམ་པ་ཅིག་ཡོང་གི་ཡོད་ཙང་། ད་མ་འོངས་པ་གི་སྲིད་འཛིན་ཨང་46་པ་ཆགས་ན། ད་ཁོ་རང་དང་ད་ལོ་རྒྱུས་སྒང་ནས་བཤད་ན་ཁོ་རང་ཆབ་སྲིད་པ་ད་སྲིད་དོན་པ་རྙིང་པ་ཞིག་ཡིན་ཙང་། ཡང་བོད་ལ་འབྲེལ་བ་ག་འདྲ་ཅིག་བྱུང་ཡོད་ན་ཁོ་རང་ངོ་སྤྲོད་ཅིག་གནང་ན། ལགས་ལགས་སོ། པད་མ་རྡོ་རྗེ་ལགས། ད་ད་ལྟ་ཁྱེད་རང་གསུང་གསུང་ནང་བཞིན་བྱས་བྱས། ད་ཉེ་བའི་ཉི་མ་ཁ་ཤས་ཀྱི་ནང་ལ་ཡ་དེ་ལ་ཡ་ད་ལྟ་ཨ་རིའི་གི་སྲིད་འཛིན་གྱི་འོས་བསྡུ་དེ་རྦད་དེ་འཁྲུག་ཆ་ཆེན་པོ་འདྲ་བོ་ཞེ་པོ་བྱུང་སོང་ང་། བྱུང་བྱས་ད་ཅིག་ང་ཚོའི་བསམ་བློའི་ནང་ལ་ཡ་ཉི་མ་གཅིག་གཉིས་ནང་ལ་ཡ་འོས་བསྡུ་གི་མཇུག་འབྲས་འདྲ་བོ་དེ་དྲིལ་བསྒྲགས་བྱས་ཚང་མས་ཧ་གོ་དེ་འདྲ་ཆགས་ཀྱི་རེད་བསམ་སོང་སྟེ། ད་དེ་རིང་གཞི་ནས་ད་ལྟ་གསུངས་པ་ནང་བཞིན་གྱི་ད་ཅིག་གི་མཐའ་མའི་རྒྱལ་ཁ་དེ་ཇོ་བྷའི་ཌེན་མཆོག་ལ་ཡ་ཐོབ་པའི་གི་ད་གང་ལྟར་ངོས་འཛིན་དང་དེ་གནང་སོང་། དེ་རིང་དགོང་དག་ཁོ་རང་གི་ཐོག་ནས་ཨ་ནི་རྒྱལ་ཁ་ཐོབ་པའི་གི་གསུང་བཤད་དེ་གནང་གི་རེད་ཟེར་བྱས་དེ་གསུངས་སོང་། ད་ཡིན་ན་ཡང་ཕྱོགས་གཞན་པ་ད་ལྟ་ཊམ་གི་ཐོག་ནས་ད་ལྟ་དེའི་ཐོག་ལ་ཁ་མཆུ་ཞིག་རྒྱག་གི་ཡིན་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡིན་ན་ཡང་ད་ཅིག་གི་གྲངས་ཀའི་གི་དགོས་མཁོའི་ཆ་ནས་བྱེད་དུས་ཙམ་པ་ཨ་ནི་ཇོ་བྷའི་ཌེན་མཆོག་ལ་ཡ་ད་གསལ་བོ་ཐོབ་བསྡད་པ་དེ་གང་ལྟར་དེ་ལ་ཡ་Electoral College་ཟེར་བྱས་རྩིས་སྟངས་གཅིག་དང་ནས་Popular Vote་ཟེར་བྱས་མི་མང་གི་འོས་གྲུབ་ཅིག་གི་རྩིས་སྟངས་རུ་གཉིས་ཡོད་དེ། གཉིས་ཀའི་ཐོག་ནས་ཁོ་རང་རྒྱལ་ཁ་ད་གང་ལྟར་རྦད་དེ་ཚད་མཐོན་པོའི་ཐོག་ནས་རྒྱལ་ཁ་ལོངས་བྱས་ད་ག་རང་ཕལ་ཆེར་ད་སྲིད་འཛིན་ག་རེ་ཟེར་ཐེངས་46་པ་གཏན་འཁེལ་བ་འདྲ་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད། ད་ཇོ་བྷའི་ཌེན་གྱི་ཐོག་ལ་ཡ་ད་ཁོང་སྤྱིར་བཏང་ཆབ་སྲིད་པ་གནང་བྱས་ལོ་40་ཤ་གྲངས། ཨ་ནི་ད་ལྟ་གྲོས་ཚོགས་ནང་ལ་ཡ་ཐོག་མར་ད་ལྟ་གྲོས་ཚོགས་འོག་མའི་གི་འཐུས་མི། དེ་ནས་གྲོས་ཚོགས་གོང་མའི་གི་ད་འཐུས་མི་རྒྱུན་རིང་པོ་གནང་བྱས་བཞུགས་འདུག་ག་དེ་འདྲ་ཡིན་དུས་ཙམ་པ་དེ་འདི་སྒང་ལ་ཡ་ད་ཨོ་བྷ་མ། སྲིད་འཛིན་ཨོ་བྷ་མ་ལྷན་རྒྱས་ལ་ཡ་ཨ་ནི་སྲིད་འཛིན་གཞོན་པའི་གི་ཕྱག་ལས་གནང་བྱས་དེ་བཞུགས་པ་ཡིན་དུས་ཙམ་པ་ད་ང་ད་ཁོ་རང་གི་སྐུ་ཚེའི་རིང་ལ་ཡ་དེ་བ་ཡིན་ན་public service་བྱས་བྱས་མི་མང་གི་སྲི་ཞུ་ཞབས་འདེགས་ད་བས་གང་ལྟར་སྐུ་ཚེ་ཧྲིལ་པོ་དེ་འདྲ་ཅིག་ཞུས་གནང་མཁན་ཅིག་ཆགས་བསྡད་ཤག་ད་བོད་པའི་གནད་དོན་ཐོག་ལ་ཡ་ཨ་ནི་དེ་བྱས་པ་ཡིན་ན་ད་ང་ད་གཙོ་ཆེ་ཤོས་འདྲ་པོ་དེ་ད་ད་ལྟ་ཕན་ལ་ཡ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ཡ་ད་སྔ་མ་ནས་བྱས་བྱས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། གཙོ་བོ་ནི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་བ་ལ་ཡ་ཡང་སེ་སྔོན་མ་ཆིབས་བསྒྱུར་གནང་ཐུབ་པ་དང་། ཨ་ནི་སྐུ་མདུན་གྱི་ཅིག་དགོངས་པ་བཞེས་སྟངས་དེ་ཚོ་ཐོག་ལ་ཡ་རྦད་དེ་ཁོ་རང་ཚོའི་ཡིད་སྨོན་ནི་མ་སོང་ན་རྗེས་སུ་ཡི་རང་ཤུགས་ཆེན་པོ་ཡོད་པ་དང་། དེ་འདྲས་ཀྱི་རྒྱབ་སྐྱོར་ད་ཚོགས་པ་གཉིས་ཀ་ཐོག་ནས་ཤུགས་ཆེན་པོ་འདུག་ག་དེ་ཡིན་དུས་ཁོ་རང་ད་ལྟ་དེའི་སྐབས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་ཡིན་ན་ཡང་གང་ལྟར་རྒྱལ་བ་རིན་པོ་ཆེ་དང་བོད་པའི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡོད་མཁན་ཅིག་རེད་ཤག་འདི་སྒང་ལྷག་པར་དུ་ད་ཨོ་བྷ་མ་སྲིད་འཛིན་གནང་བའི་སྐབས་ལ་ཡ་ཨ་ནི་སྐུ་མདུན་མཇལ་འཕྲད་ཐེངས་མང་གནང་བ་རེད། མ་ཚད་པའི་ཕོ་བྲང་དཀར་པོ་རང་ཐོག་ནས་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ཡ་རྒྱབ་སྐྱོར་ཡོད་ཞེས་བྱས་པའི་དེ་གཞུང་འབྲེལ་གྱི་ད་གསལ་བསྒྲགས་གནང་མཁན་སྲིད་འཛིན་དང་པོ་འདྲ་པོ་དེ་ཁོང་ཨོ་བྷ་མ་ཆགས་སོང་ང་། དེའི་སྐབས་ལ་ཡ་ཨ་ནི་ཇོ་བྷའི་ཌེན་མཆོག་ཁོ་རང་གི་ཕྱག་རོགས་བྱས་བྱས་སྲིད་འཛིན་གཞོན་པའི་གི་དེ་གནང་ཡོང་དུས་གང་ལྟར་ཁོ་རང་གི་དེ་ལ་ཡ་ཤུགས་མ་ཐུབ་ཀྱི་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཁོ་རང་གི་ཐོག་ནས་ད་གང་ལྟར་བོད་ཀྱི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཀྱི་རེད་བསམ་པའི་ང་རེ་བ་དང་ཡིད་ཆེས་ཞུ་གི་ཡོད། ལགས་སོ། ད་ད་ལོ་སྲིད་འཛིན་འོས་བསྡུ་ཆེན་མོ་གི་སྐབས་འདི་ལ་ཨ་རིའི་ནང་གི་བོད་པ་ཚང་མ་གི་ར་ཅིག་ད་སྲིད་འཛིན་གྱི་འོས་མི་ཕྱོགས་གཉིས་ཆ་ལ་ཅིག་འབོད་སྐུལ་རྒྱག་ཡ་དང་རེ་བ་རྒྱག་ཡ་དེ་འདྲ་མང་པོ་བྱུང་ཡོད་རེད། ད་དམིགས་བསལ་གྱི་ཕྱི་ཟླ་9་པ་གི་ཚེས་པ་4་གི་ཉིན་མོ་དེ་ཡིན་པ། ད་ཇོ་བྷའི་ཌེན་དང་དེ་ནས་ཁ་མ་ལ་ཧེ་རི་སི་གི་ཁོ་རང་ཚོ་དྲིལ་སྒྲོག་ལས་ཁུངས་ཀྱི་ངོས་ནས་གསལ་བསྒྲགས་ཅིག་སྤེལ་ནས། ད་རྒྱ་ནག་གཞུང་གིས་ཅིག་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བྱེད་ཀྱི་ཡོད་པ་དང་། ཆོས་ལུགས་དད་མོས་རང་དབང་ལ་རྡོག་རྫིས་བྱེད་ཀྱི་ཡོད་ཡ། ད་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་ཆོས་ལུགས་ཀྱི་འདུ་ཤེས་དེ་རྩ་མེད་དུ་གཏོང་གི་ཡོད་ཡ་གི་གསལ་བསྒྲགས་ཅིག་སྤེལ་སོང་། ད་གསལ་བསྒྲགས་དེའི་ནང་ན་དང་པོ་ཅིག་དོན་ཡ་དེ་ད་མ་གསལ་བསྒྲགས་ད་ཐད་ཀར་དུ་ཞི་ཅིན་ཕིང་ལ་ལན་བརྒྱབ་པ་འདྲ་བོ་ཞིག་ད་ཆགས་སོང་ར། ཡིན་ན་ར་ གསལ་བསྒྲགས་དེའི་ནང་ན་ད་ཁོ་རང་སྲིད་འཛིན་དུ་འདེམས་ཐོན་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་གི་ཡིན་ཟེར་ནས་དེ་འདྲ་ཞིག་བཀོད་འདུག་ད་དེ་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། ད་ལྟ་གསུངས་པ་ནང་བཞིན་གྱི་ད་ཁོ་རང་གསར་འགོད་གསལ་བསྒྲགས་དེ་ཕལ་ཆེར་སྤྱི་ཟླ་9་པའི་ཚེས་པ་3་ཡིན་ན་4་ཡིན་ན་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རང་རེད། ད་འདི་ང་ཚོའི་དུ་བལྟས་པ་ཡིན་ན་དཔེ་མི་སྲིད་པའི་གནད་འགག་ཆེན་པོ་འདྲ་པོ་ཅིག་མཐོང་གི་ཡོད། ག་རེ་ཟེར་ན་གཙོ་བོ་འདྲ་པོ་དེ་རྒྱབ་ལྗོངས་འདྲ་པོ་ཅིག་ཞུས་པ་ཡིན་ན། ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་སྲིད་འཛིན་བྷའི་ཌེན་ད་སྲིད་འཛིན་འདེམས་ཐོན་བྱུང་བ་བྷའི་ཌེན་མཆོག་དང་ཁོང་གི་ཕྱག་རོགས་ཁོང་རྣམ་གཉིས་ཀྱི་ཐོག་ནས་ག་རེ་ག་རེ་གནང་གི་ཡིན་ཟེར་བྱས་དེ་བ་ལ་ཡིན་པ་ཡིན་ན་པི་ལེཊ་ཕོམ་ཟེར་གྱི་འདུག་རྒྱ་གར་དུ་བ་ལ་ང་ཚོ་མེ་ནི་ཕེ་སི་ཊོ་ཟེར་གྱི་རེད་བ། ཁོང་ཚོའི་གི་ཨ་ནི་གལ་ཏེ་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡིན་ཟེར་དེ་གི་ཡིག་ཆ་ཞིག་བཏོན་པ་རེད། ཡིག་ཆ་དེའི་ནང་ལ་ཡ་བོད་པའི་གནད་དོན་འདི་སེལ་གྱི་ཡོད་མ་རེད། ཤིན་ཅང་མི་རིགས་ཀྱི་དཀའ་སྡུག་འདི་དཀའ་ངལ་སེལ་གྱི་ཡིན། དེ་སྒང་ལ་གདོང་ལེན་བྱེད་ཀྱི་ཡིན། དེ་དང་ཆབས་ཅིག་ལ་ཡ་གྲངས་ཉུང་མི་རིགས་ཟེར་ཅིག་གི་འདུག་སེ་ཕར་སེ་ཡིག་ཆ་ཅིག་བཏོན་པ་རེད། དེའི་ཐོག་ལ་ཡ་ཨ་ནི་ད་ལྟ་དཔེར་ན་གཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་གླེང་སློང་བྱུང་ཡོད་རེད། ལྷག་པར་དུ་དོན་གཅོད་ལས་ཁུངས་ཐོག་ནས་ཨ་ནི་ད་ལྟ་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་ཞུས་ནས་དེ་ད་དམངས་གཙོ་ཚོགས་པའི་གི་འབྲེལ་ཡོད་ཚོ་ལ་ཞུས་ནས་ད་དེ་བོད་དོན་གྱི་དེ་སྐོར་དེ་ལ་ཡ་དེ་ནང་ལ་ཡ་གསལ་ཁ་བཅས་བཏོན་མི་འདུག་ང་ཚོ་བློ་ཕམ་ཞེ་དྲག་ཡོད་ཟེར་དེ་འདྲའི་ང་ཚོ་བཀའ་མོལ་ཞུས་པ་ཡིན། ཞུས་བྱས་ད་དེ་གི་རང་གི་རེད་ཟེར་བྱས་ཞུས་ད་ཐུག་གི་མི་འདུག་དེ་གང་ལྟར་དེའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོས་ད་ལྟ་གསར་འགོད་གསལ་བསྒྲགས་དེའི་གི་ད་ཁོ་རང་ཚོའི་ཐབས་ཤེས་འདྲ་པོ་ཅིག་ཕྱོགས་གཅིག་ནས་བྱ་གཅིག་གི་མདེའུ་ད་ལྟ་མདེའུ་གཅིག་གི་བྱ་གཉིས་བསད་པ་ཟེར་འདྲ་པོ་ཕྱོགས་གཅིག་ནས་ཨ་ནི་ད་ག་རང་ག་རེ་ཟེར་དགོས་རེད། སྲིད་འཛིན་ཀྲམ་ལ་ཏོག་ཙམ་ཅིག་སྐྱོན་བརྗོད་ཅིག་བྱས་ཡོད་རེད། དོན་གནད་ད་ག་ནང་བཞིན་རྒྱ་ནག་གི་ད་ཞི་ཅིན་ཕིང་གིས་བོད་ནང་ལ་ཡ་དེ་སྐབས་དེ་ལ་ཡ་རྦད་དེ་ཛ་དྲག་གི་ད་ག་འདྲ་བྲན་གཡོག་གི་ལས་འཛོལ་མང་པོ་བཙུགས་ཀྱི་ཡོད་པ་དེ་ཚོའི་གནས་ཚུལ་དེ་ཚོ་དང་བྱས་བྱས་དེ་གསུངས་སོང་ང་། དེ་ནང་ལ་ད་ལྟ་གསུངས་པ་ནང་བཞིན་བྱས་སྐུ་མདུན་མཇལ་འཕྲད་ཞུ་གི་ཡིན། ཨ་ནི་ཁྲམ་གྱིས་སྲིད་འཛིན་སྐུ་མདུན་མཇལ་འཕྲད་གནང་ཡོད་མ་རེད་ཟེར་ཡས། ད་ག་ནང་བཞིན་དམིགས་བསལ་དེ་སྐུ་ཚབ་འབྲེལ་མཐུད་པ་བསྐོ་བཞག་གནང་གི་ཡིན་གསུང་ཡས་འདྲ་བོ། ཆོས་དད་རང་དབང་གི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་ནི་དེ་ནས་ཅིག་རྒྱལ་ཁབ་གཞན་པ་དང་མཉམ་དུ་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་གང་ལྟར་བོད་རྒྱ་འབྲེལ་མོལ་གྱི་དེ་ཡོང་ཐབས་ཀྱི་ཐོག་ལ་ཡ་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་དེ་ག་ནང་བཞིན་བོད་ནང་ལ་ཡ་དེ་གང་ལྟར་འགྲོ་འོང་ཆོག་ཡས་དེ་ཚོའི་ཐོག་ལ་ཡ་ཨ་ནི་ད་གང་ལྟར་རྒྱ་ནག་གཞུང་མཉམ་དུ་ལ་ཡ་གནོན་ཤུགས་སྤྲད་བྱེད་ཀྱི་ཡིན་ཟེར་བྱས། མདོར་བསྡུས་པ་ཡིན་ན་བོད་པའི་གནད་དོན་ཐོག་ལ་ཡ་ཤུགས་ཆེན་པོས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས། འོ་ད་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ལགས་སོ། ལགས་འོང་ལགས་འོང་། དེ་ད་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ལགས་འོང་། ད་སྐུ་ངོ་དོན་གཅོད་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་འདི་གསལ་བསྒྲགས་འདི་སྤེལ་བའི་སྔོན་གྱི་ད་ཉི་མ་ཟླ་བ་8་པ་གི་ཟླ་སྨད་དེ་ལ་ད་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་ཅིག་བོད་དོན་གྱི་བགྲོ་གླེང་ཚོགས་འདུ་ཟེར་བ་དེ་ཚོགས་ནས་ད་ཞི་ཅིན་ཕིང་གིས་ཅིག་བོད་ཀྱི་ལས་དོན་གྱི་ཐོག་ནས་གཏམ་བཤད་གནང་བ་ཅིག་རེད། ད་སྐུ་ངོ་དོན་གཅོད་ལགས་ཀྱིས་གོང་ནས་ར་ཅིག་ངོ་སྤྲོད་བྱས་སོང་། གསལ་བསྒྲགས་འདི་གི་ནང་ནང་དོན་ལྟར་རིམ་པ་བསྟུན་ནས་འགྲོ་གི་ཡིན་ན་ད་གཉིས་པ་དེ་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་འཇོག་བྱེད་ཀྱི་ཡིན་ཟེར་ནས་དེ་བཀོད་ཡོད་རེད། ད་ཉེ་ཆར་ད་ཁྲམ་ཕུ་གཞུང་གིས་ཅིག་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ཅིག་བསྐོ་འཇོག་བྱས་ཚར་རེད། ད་ད་ལྟ་ད་གལ་སྲིད་ཅིག་ད་གར་ཇོ་བྷའི་ཌེན་སྲིད་འཛིན་ཆགས་པའི་རྗེས་དེ་ལ་ཡང་དེ་ལ་འགྱུར་བ་ག་འདྲ་ཞིག་ཐེབས་ཀྱི་ཡོད་ན། དེ་དུས་ཡང་ང་རང་ཚོས་ཅིག་ད་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཅིག་ག་རེ་བྱེད་ཡག་གི་འཆར་གཞི་འདྲ་བོ་ཡོད་ན། རེད། ད་འདི་སྐོར་དེ་ལ་ཡ་མ་གཞི་ད་ལྟ་ཁ་སང་སྔོན་མ་འདི་ཁྲམ་སྲིད་གཞུང་གི་སྐབས་ལ་ཡ་དམིགས་བསལ་འབྲེལ་མཐུད་པ་གནས་རིམ་གཅིག་གི་འོག་ལ་ཡ་བསྐོ་བཞག་གནང་པ་འདི་སྒང་ནས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ཀྱི་དགོངས་ཚུལ་དེ་འདྲ་བྱུང་སོང་། ཡིན་ན་ཡང་ཁོ་ད་དགོངས་ཚུལ་དེ་འདྲ་ཡོང་ཆོག་པ་རེད་བསམ་གྱི་འདུག་རེད་བ། ང་ཚོའི་དེ་དུས་ངོས་རྐྱང་ནས་བསམ་བློ་བཏང་སྟངས་འདྲ་བོ་ཅིག་ལ་སྒྲིག་འཛུགས་ངོས་རྐྱང་ནས་ཕྱོགས་གཅིག་ནས་གདམ་ག་ཡོད་མ་རེད། བོད་མི་ཁོ་རང་ཚོས་ད་ལྟ་དེ་འདྲས་ཅིག་གི་བསྐོ་བཞག་བྱས་ཡོང་ཟེར་དུས་ང་ཚོས་དེ་མི་དགོས་ཟེར་བྱས་ལབ་ཀྱི་བསྡད་ནས་ནི་བསྡད་ཡ་ཟེར་མཁན་ཡོད་མ་རེད་བ། གཉིས་ནས་དངོས་ཡོད་གནས་ཚུལ་ཐོག་ལ་དེ་སྐབས་ལ་ཡ་ད་གང་ལྟར་དྲུང་ཆེ་གི་ད་under secretary་ཟེར་དུས་དྲུང་ཆེའི་གནས་རིམ་ལ་བཞག་གི་ཡོད། དྲུང་ཆེ་གི་གནས་རིམ་ཡོད་པ་ཅིག་དེ་དུས་དྲུང་ཆེ་གི་གནས་རིམ་ཁོ་རང་གི་ས་མིག་དེ་མི་འགྲོ་བསྐོ་བཞག་ཁོ་རང་སྤྱི་ཡོངས་ཐོག་ནས་བྱེད་ཐུབ་ཡོད་མ་རེད། དེ་མེད་དུས་ཙམ་པ་ང་ཚོའི་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་དེ་ལ་ཡ་ཨ་ནི་བསྐོ་བཞག་གནང་ཡས་གནང་ས་གནང་ཡུལ་ཁོ་རང་མེད་པ་ཆགས་འགྲོ་བ་ཞིག་རེད། དེ་འདྲ་ཡིན་དུས་ཨ་ནི་སྡུག་ས་ནས་བསམ་བློ་ཞིག་བཏང་ཡོང་དུས་རྩ་བ་ཉིད་ནས་མེད་པ་ཅིག་གི་དང་ཡོད་པ་ཅིག་གི་བར་དུ་གཉིས་ལ་ཡ་གདམ་ག་ཅིག་ཡོད་དུས་ཨ་ནི་ཡོད་པ་དེ་བྱུང་ན་ཡག་ག་འདུག་བསམ་པ་འདྲ་བོ་དེ་བྱུང་བ་རེད། ཡིན་ན་དེ་སྐབས་དེ་ང་ཚོས་ཡིག་ཐོག་ནས་ཁྲམ་སྲིད་གཞུང་ལ་ཞུས་ཡོད་རེད། གྲོས་ཚོགས་ལ་ཞུས་ཡོད་ཅེས་ང་ཚོས་གང་ལྟར་གནས་རིམ་དེ་ཨ་ནི་དྲུང་ཆེའི་གནས་རིམ་ཡོད་པ་ཅིག་ལ་རང་ལ་བསྐོ་བཞག་གནང་རོགས་གནང་ཟེར་དུས་ང་ཚོས་ཞུས་རེད། ཞུས་རྗེས་ད་ད་ལྟ་ང་ཚོ་འདི་སྐབས་ད་རང་ལ་ཡ་དཔེར་ན་ཅིག་ག་རེ་ཟེར་རེད། དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་པའི་སྐབས་ལ་ཡིན་ནའི་ང་ཚོས་གང་ལྟར་བཀའ་མོལ་ཞུ་དུས་ ད་ལྟ་ད་རེས་དེ་ནང་ལ་ཡ་གཅིག་གི་དམངས་གཙོ་ཚོགས་པའི་གི་རྒྱལ་ཁ་ཐོབ་པ་ཡིན་པ་ཡིན་ན། ཨ་ནི་དེ་གོ་གནས་དེ་རང་འཇགས་ཡོང་ཡས་ཀྱི་ཐོག་ལ་ཡ་ཁོ་རང་ཚོས་ཐུགས་ཁུར་མ་སོང་ནས་ཐུགས་ཁུར་བཞེས་ཀྱི་དེ་ཤུགས་ཆེན་པོ་ཡོད་བསྡད་པ་རེད་ཤག་བྱས་ཙང་ང་ཚོས་འདི་མུ་མཐུད་བྱས་མཇུག་སྣོན་ཞུ་དགོས་བསམ་བསྡད་ཡོད། ལགས་འོང་། ལགས་སོ། ད་ད་ལྟ་འདི་ད་སྲིད་འཛིན་ད་ཨང་46པ་ཇོ་བྷའི་ཌེན་གྱི་གཞུང་དུ་ཆགས་ཡ་ཡིན་ན། ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་པ་གསར་པ་ཅིག་ཡོང་གི་ཡོད་ན། ཡང་ད་ལྟ་གི་འདི་རང་འཇགས་བསྡད་ཀྱི་ཡོད་ན། དེའི་སྒང་ནས་ག་འདྲ་ཅིག་འགྱུར་བ་ཐེབས་ཀྱི་རེད། ད་ངས་འདུག་བལྟས་པ་ཡིན་ན་ཕལ་ཆེར་གསར་པ་ཅིག་ཕེབས་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ན་ཡང་ད་ཁོ་རང་ཚོ་དཔེར་ན་ད་ལྟ་གི་བསྐོ་བཞག་བྱས་བཞག་པའི་རོ་བར་ཌེ་སི་ཊོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཁ་ཤས་ཀྱིས་རྙིང་པ་དེ་འདྲའི་ལས་བྱེད་རང་འཇགས་ཉར་གྱི་འདུག་བ། དེ་འདྲས་ཡང་ཁོ་ཉར་ཆོག་པ་དེ་འདྲས་ཡོང་སྲིད་ཀྱི་རེད་བ། རེད་དེ་ཡིན་ན་ཡང་ད་ལྟ་ཊྲམ་སྲིད་གཞུང་ད་ལྟ་བྷའི་ཌེན་སྲིད་གཞུང་ཕེབས་པའི་སྐབས་ལ་ཡང་གཙོ་བོ་འདྲ་བོ་གཅིག་དེ་རེད་ཤག་ད་ལྟ་འདི་ནང་ལ་ཡ་འདི་ཞིག་ཡོད་རེད། ཨ་ནི་སྡེ་ཚན་ཆེན་པོ་ཞེ་པོ་ཅིག་གི་འདིའི་དྲུང་ཆེ་འགན་འཁྱེར་མཁན་དེ་ད་སྔ་ཕན་ཆོད་ལ་ཡ་ཊྲམ་སྲིད་གཞུང་སྒང་ལ་ཡ་མི་འགྲོ་ཕྱག་འབུལ་ཞུས་པ་རེད་དེ། གྲོས་ཚོགས་ཀྱི་གོང་མའི་གི་འདི་ནང་ལ་ཚོགས་ཆུང་དེ་གི་གཏན་འབེབས་རྩ་ནས་མ་བྱས་པ་རེད། བཀའ་འཁྲོལ་རྩ་ནས་མ་གནང་རེད། དེ་ཡིན་དུས་ཙམ་པ་ད་དེའི་སྤྱི་ཡོངས་ཀྱི་གཟིགས་རྟོག་གནང་མཁན་དྲུང་ཆེ་ཁོ་རང་ད་འདི་ནང་ལ་དེ་ཡོད་རེད། གང་ལྟར་ཅིག་Under Secretary for Civilian and Democracy, the Civilian Security, Democracy and Human Rights ཟེར་ཅིག་ཡོད་རེད། འོ་དེའི་གི་སྡེ་ཚན་ཁོ་རང་རང་གི་ཨ་ནི་དྲུང་ཆེ་དེ་བསྐོ་བཞག་གནང་མ་ཐུབ་དུས་ང་ཚོའི་ད་ལྟ་དམིགས་བསལ་འབྲེལ་མཐུད་པ་དེ་དེ་ལ་ཡང་ལས་འགན་འཕར་མ་ཅིག་བཏགས་གནང་གི་ཡོད་རེད། འོ་དེ་འདྲའི་འདྲ་པོ་ཅིག་གནས་ཚུལ་བྱུང་པ་ཡིན་ན་ནི་ཧ་གོ་མ་རེད་བ། དཔེར་ན་གྲོས་ཚོགས་གོང་མའི་ནང་ད་ལྟ་སུ་བརྒྱད་དང་པོ་ད་གང་ལྟར་ཤུགས་ཆེ་སླེབས་ཀྱི་ཡོད་མེད་དེ་ད་ལྟའི་ཆ་ལ་ཡ་ད་ཧ་གོ་གི་མི་འདུག་དེའི་འགྲན་བསྡུར་འདྲ་པོ་དེ་ཤུགས་ཆེན་པོ་ཞིག་ཕར་ཚུར་འདྲ་མཉམ་འདྲ་མཉམ་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེའི་རྒྱལ་ཁ་དེ་སུ་མང་བ་ཡོད་ནས་དེ་སྐབས་དེ་ལ་ཡ་ཨ་ནི་གྲོས་ཚོགས་ཚོགས་དེ་སྤྱི་མཐུན་ཚོགས་པ་ཡིན་ནའི་དམངས་གཙོ་ཚོགས་པ་ཡིན་ནའི་རེད། དེའི་གི་ཨ་ནི་དེའི་གི་ཚོགས་ཆུང་གི་ཚོགས་གཙོ་དེ་ཚོ་ཚང་མ་ཁོ་ཚོས་དེ་ནས་མར་བསྐོ་བཞག་བྱས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཚོགས་གཙོ་དེ་ལ་ཡ་དབང་ཆ་ཞེ་དྲག་འདུག་ག་དེ་གྲོས་གཞི་ཁོ་རའི་ནང་སླེབས་མ་བསྡད་དང་ཅིག་ཟེར་བྱས་པ་རེད་བ། དེ་འདྲ་ཡིན་དུས་དེ་འདྲ་ང་ཚོས་ཞུ་ཐུབ་ཡ་ཏོག་ཙམ་ཁག་པོ་འདུག་དེ་ཡིན་ན་ཡང་ད་བྷའི་ཌེན་སྲིད་གཞུང་སླེབས་པའི་ཆ་ནས་ཨ་ནི་གང་ལྟར་དྲུང་ཆེའི་གནས་རིམ་འདི་བསྐོ་བཞག་ཐུབ་པ་ཡིན་ན་དེ་ལ་ཡ་ངེས་པར་དུ་ང་ཚོའི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་གི་རེད་བསམ་གྱི་འདུག་དེ་ང་ཡིད་ཆེས་གཙང་མ་ཡོད། ལགས་སོ། ད་སྐུ་ངོ་དོན་གཅོད་ལགས་ཀྱིས་ད་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། ཨ་རིའི་གྲོས་ཚོགས་ཀྱི་ནང་གི་ད་འོས་བསྡུ་དེ་ཡང་ད་རུང་ཐག་ཆོད་ཀྱི་མེད་པ་དང་། ཡང་ད་ཆབ་སྲིད་ཕྱོགས་ཀྱི་གང་ལ་རྒྱལ་ཁ་ཐོབ་པ་རེད་ད་རུང་ཧ་གོ་གི་མེད་ཡ་གཅིག་རེད། ད་དེ་ལ་བརྟེན་ནས་ཅིག་ང་རང་ཚོ་ག་རེ་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་བསྐོ་འཇོག་བྱེད་ཡ་གཅིག་པོ་མ་རེད། ད་རུང་ཕྱི་ལོ་2019ལོའི་ཅིག་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལབ་ཡ་དེ་ཡང་ད་གྲོས་ཚོགས་ལ་རག་ལས་ཀྱི་ཡོད་ཙང་། ད་དེ་གི་སྒང་ནས་ཡང་ཅིག་ད་མ་འོངས་པ་ན་འགྱུར་བ་དང་རེ་བ་དང་དེ་ཚོ་ག་འདྲ་ཅིག་ཡོང་གི་ཡོད་ན། རེད། ད་ད་ལྟ་ང་ཚོ་དེ་བོད་དོན་སྲིད་བྱུས་དང་བོད་དོན་རྒྱབ་སྐྱོར་དང་སྲིད་བྱུས། བོད་དོན་སྲིད་བྱུས་དང་ཨ་ནི་རྒྱབ་སྐྱོར་ཁྲིམས་འཆར་2019ཟེར་བ་དེ་ད་གྲོས་ཚོགས་གོང་མའི་ནང་ལ་ཡ་ལྷག་བསྡད་ཡོད། ད་ད་ལྟ་ང་ཚོས་ཅིག་གི་སྒྲིག་འཛུགས་ཀྱི་ཐོག་ནས་འབད་བརྩོན་བྱས་དེ་ལ་ཡ་ད་ལོ་སྲིད་གཞུང་དེའི་སྐབས་རང་ལ་ཡ་གཏན་འཁེལ་བ་ཅིག་ཐུབ་རོགས་བྱས་ན་བསམ་གྱི་ཡོད་རེད། ད་དཔེར་ན་སྐུ་ངོ་སྲིད་སྐྱོང་ཁ་སང་ཕེབས་དང་དེ་ད་ལྟ་ཡ་ཅིག་ཟེར་ན་མགྱོགས་པོ་ཕེབས་སྲིད་ཀྱི་རེད། དེ་འདྲས་ཀྱི་ཐོག་ནས་ང་ཚོས་འབད་བརྩོན་ཅིག་བྱས་བྱས་ཨ་ནི་ཐབས་ཤེས་ཅིག་བྱུང་པ་ཡིན་ན། ད་ཡང་ཁྲིམས་འཆར་གྱི་འགྲོ་སྟངས་དེ་ལ་ཡ་ཡང་ད་ལྟ་ད་ལོ་སྲིད་གཞུང་དེའི་རིང་སྒང་ལ་ཡ་གཏན་འབེབས་ར་བྱེད་མ་ཐུབ་པ་ཡིན་ན། ཁྲིམས་འཆར་དེ་ཡང་བསྐྱར་དུ་སྔོན་མ་གི་འགྲོ་ལམ་ནང་བཞིན་བྱས་བྱས་ཡང་མིན་ན་ཡ་དང་པོ་ཉིད་ལ་ཡ་ཕྱི་དྲིལ་གྱི་ལས་དོན་ཚོགས་ཆུང་ནས་བྱས། ཨ་ནི་དེ་གྲོས་ཚོགས་འོག་མ་དེ་བྱས། དེ་ནས་གྲོས་ཚོགས་གོང་མ་ལ་ཡ་སླེབས། གྲོས་ཚོགས་གོང་མའི་གི་ཡང་ད་ལྟ་ནང་བཞིན་སྐོར་ར་བརྒྱབ་བྱས་ཡང་དུས་ཚོད་ཅིག་སྐྱེལ་དགོས་ཀྱི་འདུག་བ། ད་དེ་མ་ཡོང་བའི་ཆེད་དུ་གྲོས་ཚོགས་འོག་མའི་གི་ད་སྔོན་མ་གཏན་འབེབས་ཤུགས་ཆེན་པོ་ཡོད་པ་ཡིན་དུས། ད་གྲོས་ཚོགས་གོང་མའི་ནང་ལ་ཡ་ད་ལྟ་ང་ཚོ་ལྷག་བསྡད་ཡ་དེ། ད་དེ་ཁ་སང་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ཅིག་ཡོད་རེད། འོ་དེ་གི་ཨ་ནི་དེ་ནང་ལ་ཡ་ཚོགས་པ་གཉིས་ཀ་གི་ལས་བྱེད་ཡོད་རེད། དེ་ལས་བྱེད་གཉིས་ཀ་གི་ལས་བྱེད་གཉིས་ཀྱི་ལས་བྱེད་བཞི་མཉམ་དུ་ལ་ཡ་ང་ཚོ་ད་ལྟ་དྲ་ལམ་གྱི་ཐོག་ནས་ཚོགས་འདུ་ཅིག་བྱས་པའི་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པ་རེད། བྱེད་དུས་དེའི་སྐབས་ལ་ཡ་ད་ཁོང་ཚོས་གཡས་ཁག་གཡོན་དཀྲིས་འདྲ་བོ་བྱས་བྱས་ཕར་གཡུག་ཚུར་གཡུག་འདྲ་བོ་བྱས་བྱས་གང་ལྟར་ང་ཚོའི་དེ་ལ་ཡ་རྒྱབ་སྐྱོར་གཉིས་ཀ་མེད་པ་མིན་པ་བྱས། རྒྱབ་སྐྱོར་འདུག་བོད་པའི་གནད་དོན་དེ་སྒང་ལ། ཡིན་ན་ཡང་ཁོ་རང་ཚོ་རང་གི་དཀའ་ངལ་ལ་ཡ་ག་རེ་བཟོས་ན། ཁྲིམས་ད་ཚོགས་འདུ་ཅིག་ཚོགས་དགོས་དུས་ཙམ་པ་དེའི་ནང་ལ་གྲོས་གཞི་ག་རེ་བཞག་མ་བཞག་ཟེར། གྲོས་གཞི་དེའི་སྒང་ལ་ཡ་ཨ་ནི་ ཅིག་གཏན་མ་འཁེལ་བ་བྱས་བྱས་ད་བར་ལམ་ད་ལྟ་པད་མ་རྡོ་རྗེ་ལགས་མཁྱེན་གྱི་རེད། ད་ཨ་རིའི་ནང་ལ་ཡ་ཆབ་སྲིད་ཚོགས་པ་གཉིས་བར་ལ་འགལ་ཟླ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་སོང་ང་། དེ་འདྲ་ཡིན་དུས་ཙམ་པ་ད་ག་རང་གི་ག་རེ་གྲོས་གཞི་ཁོ་རང་རང་ལ་འཆམ་རོགས་མ་བྱས་པ་བྱས་བྱས་དེ་འདྲས་བྱས་བྱས་ང་ཚོ་འདི་ལས་བསྡད་ཤག་བྱེད་དུས་ཙམ་པ་ད་ད་ལྟ་ང་ཚོ་ཡང་བསྐྱར་ཤུགས་ཅིག་རྒྱབ་ཡས་ཀྱི་རྩིས་རྒྱག་གི་ཡོད། ད་སྤྱི་ཟླ་སང་ཉིན་ཉིན་སྤྱི་ཟླ་11་ནང་ལ་ཁོང་ཚོ་བསྐྱར་དུ་ཅིག་གི་ད་ལྟ་ཚོགས་འདུ་ཅིག་ད་འོས་བསྡུ་ཚར་བ་ཡིན། ད་སང་ཉིན་གནངས་ཉིན་ཡང་བསྐྱར་དུ་གྲོས་ཚོགས་གོང་མ་ཚོགས་ཀྱི་ཡོད་རེད། དེའི་སྐབས་ལ་ཡང་བསྐྱར་ཡང་འབད་བརྩོན་ཅིག་བྱས་བྱས་ད་ད་ལོ་རང་ཅིག་བཏང་ཐུབ་རོགས་བྱས་ན་བསམ་པ་འདྲ་བོ་ཅིག་འོ་དེ་འདྲས་ཀྱི་ད་ང་ཚོ་འབད་བརྩོན་དམིགས་ཡུལ་འདྲ་བོ་དེ་བཞག་གི་ཡོད་ལགས། སྐུ་ངོ་དོན་གཅོད་ལགས་ཟླ་བ་2་ལྷག་ཅིག་འདུག་ད་དེ་ནས་ཡང་དེ་ཇོ་བྷའི་ཌེན་དང་ཧེ་རི་སི་གི་དེ་གསལ་བསྒྲགས་དེ་ནང་ན་ད་ག་རེ་བོད་རྒྱ་འབྲེལ་མོལ་དང་ཡང་ད་བོད་ལ་ཅིག་མིང་དོན་མཚུངས་པའི་རང་སྐྱོང་ཡོང་བའི་ཆེད་དུ་ཐད་ཀར་དུ་འབྲེལ་མོལ་བྱེད་ཡ་ལ་ཤུགས་རྒྱག་གི་ཡིན་ཟེར་ནས་དེ་འདྲ་ཅིག་བཀོད་འདུག་ད་སྐུ་ངོ་དོན་གཅོད་ལགས་ཡང་འདི་གི་སྒང་ནས་ཡང་ཨ་རིའི་གཞུང་དང་འབྲེལ་བ་བྱེད་དགོས་ཡ་དང་ཡང་ཅིག་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་ཞིག་བཙལ་དགོས་ཀྱི་ཡོད་ཙང་ད། ད་དཔེར་ན་ཅིག་གསལ་བསྒྲགས་འདི་བེད་སྤྱོད་བཏང་ནས་ཡང་ཅིག་གཞན་ལ་རོགས་པ་བཅོལ་ཡ་དང་ཅིག་རེ་བ་རྒྱག་ཡ་དེ་ཚོ་ག་རེ་ག་རེ་ཅིག་ཡོང་གི་ཡོད་ན། རེད། ད་ད་ལྟ་ཁོང་ཚོ་འདི་ནང་ལ་ཡ་ད་རེས་དམིགས་བསལ་མ་འདྲ་འདྲ་བོ་ཅིག་བྲིས་འདུག་ག་སོ་རེད། བོད་རྒྱ་འབྲེལ་མོལ་ཡོང་ཡའི་ཐོག་ལ་ཡ་ཨ་ནི་ཨ་རིའི་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཚོ་མཉམ་དུ་ལ་ཡ་འབྲེལ་བ་བྱས་བྱས་ཚང་མ་མཉམ་དུ་ལ་སྐུལ་སློང་བྱས་བྱས་ཨ་ནི་ཤུགས་ཐད་ཀར་འབྲེལ་མོལ་ཡོང་ཡའི་ཐོག་ལ་ཤུགས་རྒྱག་གི་ཡིན་ཟེར་ཅིག་འདུག་ག་དེ་བྱེད་དུས་ཙམ་པ་དེ་ཡང་དེང་སང་གི་འགྲོ་སྟངས་དེ་བསམ་བློ་བཏང་པ་རེད་བསམ་གྱི་འདུག་བྱེད་དུས་ཙམ་པ་ཨ་རི་གཅིག་པོ་གིས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་དེ་ག་ཚོད་ཤུགས་ཆེན་པོ་ད་སྤྲད་པ་ཡིན་ན་ཡང་རྒྱ་ནག་གཞུང་གིས་ལམ་སང་ངོས་ལེན་བྱེད་ཀྱི་མི་འདུག་རྒྱ་ནག་ཁོ་རང་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ཡང་གནོན་ཤུགས་མཉམ་དུ་ལ་སྤྲད་པ་ཡིན་ན་ཟེར་འདི་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ངས་འདི་ཡང་ཐབས་ཇུས་ནས་མ་སོང་ན་དཔེ་ཡག་པོ་མཐོང་སོང་། བྱེད་དུས་ད་དེའི་སྒང་ལ་ད་ལྟ་ཆ་ལ་ཡ་ང་རང་ཚོ་ཨ་རི་ད་ཕར་ཡོད་ཡོད་བྱས་དེའི་སྒང་ལ་ད་ལྟ་དེ་བྱས་པ་རེད། རྒྱལ་ཁབ་མང་པོ་ཅིག་གི་ཕྱི་འབྲེལ་གྲོས་ཚོགས་ཚོགས་ཆུང་གྲོས་ཚོགས་འཐུས་མི་གི་ལྷན་ཚོགས་ཟེར་ཅིག All Inter-Parliamentary Committee ཟེར་ཅིག་བཙུགས་ཡོད་རེད། འོ་དེ་འདྲས་ཀྱི་ནང་ནས་ཨ་ནི་རྒྱལ་ཁབ་མང་པོ་གི་དེ་ནང་གྲོས་ཚོགས་འཐུས་མི་ཚོ་མཉམ་རུབ་བྱས་བྱས་དེ་འདྲས་ཀྱི་ལྷན་རྒྱས་ཅིག་ཡོད་རེད། ད་དེ་ནང་ལ་ང་ཚོ་འབྲེལ་བ་བྱེད་བསྡད་ཀྱི་ཡོད། བྱེད་དུས་དེ་འདྲས་ཀྱི་ལམ་ནས་ཨ་ནི་རྒྱ་ནག་གཞུང་ལ་ཡ་དེ་ཅིག་གནོན་ཤུགས་རབ་ཏུ་ཤུགས་ཆེན་པོ་ཅིག་སྤྲད་ཐུབ་པ་ཡིན་ན་ཨ་ནི་ཡང་འབྲེལ་བ་བསྐྱར་གསོ་ཡོང་ཡས་ལ་ཡ་དོན་དག་སོན་ཡས་ཀྱི་རེ་བ་ཅིག་འདུག་ག་ལོ། འོ་དེ་འདྲས་ཅིག་བྱེད་ཡས་ཀྱི་ལའང་དེ་ན་ང་ཚོས་འཆར་གཞི་མ་སོང་བཞག་བཞིན་པ་འདྲ་ཅིག་རེད། ད་ནི་ད་དེ་བྷའི་ཌེན་དང་ཧེ་རི་སི་གི་གསལ་བསྒྲགས་འདི་ན་ད་རུང་ད་བོད་མི་ཚང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་ད་ཐེངས་གཅིག་གཉིས་ཟིག་ལ་སླེབས་ཡོད་རེད། དེ་ན་ད་རུང་ཅིག་དམིགས་བསལ་གྱི་བཀོད་པ་ཞིག་ལ་ད་བོད་ནང་གི་བོད་མི་དེ་ཚོ་ཅིག་ཡང་གནས་ཚུལ་གསར་པ་དེ་ཚོ་རག་གི་མེད་ཙང་ད་ཨ་རིའི་ནང་དུ་ཡོད་པའི་ད་དཔེར་ན་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་རྒྱ་ཆེ་རུ་བཏང་ནས་གནས་ཚུལ་ཕར་ར་མཁོ་སྤྲོད་བྱེད་ཡ་དེ་ཤུགས་རྒྱག་གི་ཡིན་དེ་འདྲ་ཅིག་བཀོད་འདུག་འདི་ཡང་ཅིག་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་ཡོད་ན་སྐུ་ངོ་དོན་གཅོད་ལགས། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ང་ཚོ་གཙོ་བོ་འདྲ་བོ་དེ་བོད་ནང་ལ་ཡོད་པའི་བོད་མི་ཚོ་གི་ཐོག་ལ་ཡ་ཁོང་ཚོའི་གི་སྤྱི་བཏང་ཁོང་ཚོའི་གི་སེམས་ཤུགས་དང་སྙིང་སྟོབས་དང་དེ་ཚོ་ད་ཅིག་ལས་སླ་པོ་ཅིག་མེད་པ་ཆགས་ཡ་ད་ཡོད་མ་རེད་བ། རེད་དེ་ཡིན་ན་ཡང་ང་ཚོ་དེ་བ་ལ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་རེད། ཨ་ནི་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་གི་ད་རྒྱལ་ཁབ་གཞན་པ་ཚོས་ག་ཚོད་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ཁོང་ཚོ་ལ་རེ་བ་སྤྲད་ཐུབ་ཡ་དེ་རེད་བ། ད་དེ་ཡིན་དུས་ཙམ་པ་ང་ཚོས་དེ་བ་ལས་ཀ་བྱས་པ་དེ་ཨ་ནི་བྱས་པ་དང་ང་ཚོར་རྒྱབ་སྐྱོར་དང་དེ་ཚོ་ཡོད་པ་དེ་ཚོ་བོད་ནང་གི་བོད་མི་ཚོས་ཀྱི་གནས་ཚུལ་གང་གསལ་གསལ་གང་ཡག་ཡག་ཤེས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བྱེད་དུས་ཙམ་པ་དེའི་ཐོག་ལ་ཡ་ངས་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་ཅིག་ང་ཚོས་ཡང་ཅིག་རླུང་འཕྲིན་ཁག་སོགས་ཀྱི་ཕྱག་ལས་གནང་དུས་ཡ་དམིགས་ཡུལ་དེ་འདྲས་ཅིག་ཟིན་བྱས་ཨ་ནི་བོད་ནང་ལ་གནས་ཚུལ་བརྒྱུད་གཏོང་བྱེད་ཐུབ་ཡས་འབད་བརྩོན་གནང་ཡས་དེ་གལ་ཆེན་པོ་འདུག་ཨ། དེ་དུས་རྩ་བའི་ང་ཚོའི་གི་བོད་ཀྱི་གནས་ཚུལ་དུ་ཕྱིར་བསྒྲགས་བྱས་དེ་གལ་ཆེན་པོ་རེད་དེ། ཡང་དེ་དང་ཆབས་ཅིག་ལ་ཡ་བོད་ནང་ལ་ཡ་ང་ཚོའི་དེ་བ་ལས་འགུལ་ག་རེ་ག་རེ་བྱེད་ཀྱི་ཡོད་རེད། གྲུབ་འབྲས་ག་བ་ག་བ་ཐོན་གྱི་ཡོད་རེད། ང་ཚོ་བོད་མི་ཚོས་ཕྱི་ལོགས་ལ་ཡོད་པ་ཚོས་ག་རེ་བྱེད་ཀྱི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་དབུས་པའི་ད་གང་དུས་ང་ཚོ་བོད་ནང་ལ་ཡང་སེ་ཡག་པོ་ཞིག་པ་སླེབས་ཐུབ་ཡ་དེ་ཁོང་ཚོའི་སེམས་ཤུགས་མ་སོང་ན་མུ་མཐུད་ཅིག་ཉར་ཐུབ་དགོས་ཡ་དེ་ང་ཚོ་གནད་འགག་ཆེན་པོ་རེད། བྱས་ཙང་ཁོ་རང་ཚོས་ད་ལྟ་འདི་གསུང་ཡ་དེ་ང་དཔེ་བློ་ལ་འགྲོ་པོ་འདྲ་བོ་བྱུང་ནའོ། ད་སྐུ་ངོ་དོན་གཅོད་ལགས་དེའི་གསལ་བསྒྲགས་ཀྱི་ད་དེ་ཇོ་བྷའི་ཌེན་གཞུང་གི་ཅིག་ད་བོད་དོན་གྱི་གསལ་བསྒྲགས་ཀྱི་སྐོར་ནས་དེ་འདྲ་ཅིག་ཡིན། ད་མཐའ་མ་དེ་ལ་ད་ད་ཐེངས་འདི་ཨ་རིའི་ནང་གི་ད་འོས་བསྡུ་ཕྱི་ལོ་2020་ལོ་གི་འོས་བསྡུ་འདི་ཞེ་པོ་ཅིག་རྩོད་པ་ཆེན་པོ་དང་ད་ག་རེ་ཚོར་བ་ཆེན་པོ་དེ་འདྲ་ཅིག་བྱུང་བ་རེད། ད་ག་ནང་བཞིན་ང་རང་ཚོ་ད་ཨ་རིའི་ནང་དུ་ཡོད་པའི་བོད་པ་ར་མང་པོ་ཅིག་ཡོད་ཙང་ཡང་ཁོ་རང་ཚོ་ནང་ན་ར་ད་དཔེར་ན་དྲ་རྒྱ་གི་སྒང་ན་རྩོད་པ་རྒྱག་གི་ཡོད་ཡ་དང་ཅིག་ཡི་གེ་འབྲི་སྟངས་དེ་ཚོ་བལྟས་ན་ཞེ་པོ་ཅིག་འགལ་ཟླ་འདྲ་བོ་ཅིག་ཡོང་གི་འདུག་བསམ་ཡ་ཅིག་འདུག་ད་འདི་གི་སྐོར་ནས་ཡང་ད་ད་ལྟ་ཨ་རིའི་ནང་གི་ཆབ་སྲིད་པ་ཚོ་འདྲ་བོ་ཡིན་ན་ད་འདུམ་འགྲིག་བྱེད་ཡ་གི་ཕྱོགས་དེ་ལ་གོམ་པ་སྤོ་གི་ཡོད་ཙང་ད་ང་རང་ཚོ་ཡང་ཨ་རིའི་ནང་གི་བོད་པ་དེ་ཚོ་ཡང་ཅིག་ད་ག་རེ་དེ་སྐུ་ངོ་ དོན་གཅོད་ཀྱི་ངོས་ནས་ག་རེ་གསུང་ཡ་ཅིག་ཡོད་ན། ལགས་ལགས། ད་དེ་ང་ཚོ་ད་ལྟ་པད་མ་རྡོ་རྗེ་ལགས་གསུང་ཡ་དེ་དཔེ་གནད་འགག་ཆེན་པོ་འདུག་ད་དེའི་ཐོག་ལ་ཡང་ང་རང་ཚོ་བོད་པ་ཨ་རིའི་ནང་ལ་ཡོད་པའི་གི་བོད་མི་ཚོ་གཅིག་པོ་མེད་པ་བྱས་བྱས་ཅིག་ཕྱི་ལོགས་དེ་བ་ནས་དེ་འདྲའི་སྒང་ལ་ཡང་བསམ་ཚུལ་ཤུགས་ཆེན་པོ་བཏོན་ཡོང་གི་དེ་འདྲ་ཡོང་གི་འདུག་བྱེད་དུས་ང་ཚོ་ལྷག་པར་དུ་ཨ་རི་ནང་ལ་ཡོད་པའི་ཚོ་ལ་ཡང་ད་ཞུ་ཡ་དེ་ཡང་རྩ་བའི་མི་ཨ་རིའི་མི་སེར་ཡིན་པ་ཡིན་ཙང་སོ་སོ་སོའི་གི་ལྟ་བ་ལངས་ཕྱོགས་སོ་སོ་སོའི་ཚོགས་པ་ད་ཅིག་ཆབ་སྲིད་ཚོགས་པ་ཅིག་ལ་ཡང་དགའ་མོས་ག་བ་བྱེད་ཀྱི་ཡོད་ན་དེ་ལྟ་བ་ལངས་ཕྱོགས་ག་རེ་བྱེད་ཀྱི་ཡོད་ན་དེ་ད་བྱེད་ཆོག་གི་རེད་བ། ང་ཚོས་དེ་བྱེད་ཆོག་གི་མ་རེད་ཟེར་ལབ་ཆོག་གི་མ་རེད་དེ། ཡིན་ན་ཡང་བོད་པའི་གནད་དོན་སླེབས་ཡོང་དུས་ཙམ་པ་ལ་ཡང་ང་ཚོས་ག་དུས་ཡིན་ན་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ག་འདྲ་ཕྱོགས་ལྷུང་མེད་པའི་སྲིད་བྱུས་ཟིན་གྱི་ཡོད་རེད། ད་རིས་མེད་འདྲ་བོ་ཅིག་ག་འདྲ་ང་ཚོ་ལ་ཡང་རྒྱབ་སྐྱོར་དགོས་ཀྱི་ཡོད་རེད། སྲིད་གཞུང་སུ་སླེབས་པ་ཡིན་ན་ཡང་ཆབ་སྲིད་ཀྱི་དབུ་ཁྲིད་སུ་སླེབས་པ་ཡིན་ན་ཡང་དེའི་རྒྱབ་སྐྱོར་དེ་ང་ཚོ་འཚོལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་ཅིག་གི་ཡང་ཁོ་ཅིག་གི་ཞེ་པོ་ཅིག་གི་ལྟ་བ་མཁྲེགས་པོ་བྱས་བྱས་རྦད་དེ་གཡས་ཕྱོགས་གཡོན་ཕྱོགས་ཞེ་པོ་བསྒྱུར་བ་ཡིན་ན། བོད་པའི་གི་རྩ་དོན་རང་སྒང་ལ་ཡང་ག་ལེ་ག་ལེ་ལ་མར་སླེབས་ན་སྐྱོན་ཆ་ཆགས་ཡ་དང་ག་ད་ཁྱད་མེད་པ་གྱོང་རག་ཡ་ཉེན་ཁ་འདུག་བྱེད་དུས་ཙམ་པ་དེ་ཚོ་སྒང་ལ་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། དཔེར་ན་ང་ཚོ་རྒྱ་གར་ལ་ཡ་བསྡད་པའི་རིང་སྒང་ལ་ཡ་ཡིན་ན་ཡང་ད་ལོ་མང་པོ་དེ་ག་ཚོད་བསྡད་པ་རེད་དེ། ང་ཚོས་ག་དུས་ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ལ་ཡ་བོད་མི་སྒྲིག་འཛུགས་རེད། བོད་མི་མང་ཚོའི་གི་གང་ལྟར་ཅིག་གི་དཀྱིལ་དེ་ལ་བསྡད་ཡིན་ཏེ་གང་ལྟར་ང་ཚོའི་གི་གཡས་སྐྱོར་གཡོན་སྐྱོར་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཆབ་སྲིད་ནང་ལ་ཡ་ཁོ་རང་ཚོ་སུ་སླེབས་པ་ཡིན་པ་ཡིན་ན་ཡང་ང་ཚོ་ལ་ཡ་ཚང་མས་གི་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད། ང་ཚོ་ལ་གདམ་ག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་ང་ཚོ་བསམ་བློ་བཏང་པའི་ཐོག་ནས་ཡང་ཅིག་གི་སོ་སོའི་གི་བཀའ་མོལ་གནང་དགོས་ཀྱི་ཡོད་ནའི་རེད། དྲི་ཤོག་བྱེད་དགོས་ཀྱི་ཡོད་ནའི་རྩོམ་སྒྲིག་བྲིས་དགོས་ཀྱི་ཡོད་ནའི་རེད། ད་དེ་ཚོ་གཟབ་གཟབ་གནང་རོགས་གནང་། ག་རེ་ཟེར་ན་ཚང་མས་དོ་སྣང་ཏན་ཏན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་བྱང་ཨ་མི་རི་ཀ་ནང་ལ་ཡ་ཡོད་པ་ལྷག་པར་དུ་ཨ་མི་རི་ཀ་ཡིན་པ་ཨ་མི་རི་ཀ་མི་མང་ཡིན་པ་ཚོ་ཡིན་པ་ཡིན་ན་དེ་ཚོ་སྒང་ལ་ངེས་པར་དུ་གཟབ་གཟབ་གནང་རོགས་གནང་ཟེར་བྱས་ད་རེས་གོ་སྐབས་འདི་བརྒྱུད་ནས་ངས་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོས་གོང་དུ་བཅར་འདྲི་ཞུས་ན་འདི་གར་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཡིན། ད་སྐུ་ངོ་དོན་གཅོད་ལགས་ཀྱིས་དེ་རིང་གཟའ་སྤེན་པའི་ཉིན་གྱི་གུང་སེང་གི་དུས་ཚོད་དེ་བེད་སྤྱོད་བཏང་ནས་ང་རང་ཚོ་ཀུན་གླེང་གི་ནང་དུ་བགྲོ་གླེང་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། སྐུ་ངོ། ཨོ་ཐུགས་རྗེ་གནང་། པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ལགས་འོང་ལགས་འོང་། ཐུགས་རྗེ་ཆེ། ད་ག་ནང་བཞིན་ང་རང་ཚོ་ལྟད་མོ་བ་དང་ཉན་མཁན་པ་ཚང་མ་ལའང་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།